ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཀུན་གླེང་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ངོས་ནས་འཛམ་གླིང་ཡོངས་ཁྱབ་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོ་45་པ་དེ་སྤྱི་ཟླ་3་པ་གི་ཚེས་30་གི་ཉིན་ལ་འགྲེམས་སྤེལ་གནང་སོང་། དེ་རིང་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ། ཨ་རིའི་ཕྱི་སྲིད་ལྷན་ཁང་གིས་བཏོན་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་དེའི་ནང་གི་ཕྱི་ལོ་2020་ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གསལ་སྟོན་ག་རེ་བྱས་ཡོད་མེད་དང་། ཡང་སྙན་ཐོ་འདི་དང་འབྲེལ་བའི་ཐོག་ནས་ཤུགས་རྐྱེན་དང་ནུས་པ་ལ་སོགས་པའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། དེ་རིང་གི་ཀུན་གླེང་ལས་རིམ་གྱི་བརྗོད་གཞི་འདིའི་ཐོག་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་ཕུལ་བྱུང་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ཕུལ་བྱུང་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ལགས། ཕུལ་བྱུང་ལགས། ད་ད་ལོ་གི་སྙན་ཐོ་དེའི་ནང་ལ་དམིགས་བསལ་མ་འདྲ་བ་དང་། ཡང་ན་ནང་དོན་གྱི་གཙོ་བོ་གི་ཆ་གསལ་སྟོན་ག་རེ་ག་རེ་གནང་འདུག། གཞི་རྩའི་ད་ལྟའི་སྙན་ཐོ་འདི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ལོ་རེའི་འཛམ་བུ་གླིང་རྒྱལ་ཁབ་མང་པོའི་གི་གནད་དོན་ཐོག་ལ་སྙན་ཐོ་བཏོན་པའི་ཆ་ཤས་ཅིག་ཆགས་ཡོད་དུས། ཁོང་རྣམ་པ་ཚོ་གི་སྒྲོམ་གཞི་གཅིག་ཡོད་པ་རེད། ད་རེས་དོན་ཚན་བདུན་བྱས་པའི་ཅིག་སྒྲོམ་གཞི་སྤྱི་ཡོངས་འདི་མུ་མཐུད་བྱས་ཅིག་བོད་ས་ཁུལ་གྱི་གནས་སྟངས་ཐོག་ལ་ཡིན་མིན་ད་ག་རང་འགྲེལ་བརྗོད་བྱེད་དུ་ཡིན་པ་ཡིན་ནས། 2020་ཐམ་པའི་གི་ནང་ལ་ཅིག་གནས་ཚུལ་འགའ་ཤས་མང་ང་བྱུང་བའི་འདི་འདྲས་ཅིག་ཚོར་བ་སྐྱེན་པའི་རྐྱེན་གྱིས་ད་ལོའི་འདིའི་ནང་ལ་འགྲེལ་བཤད་དེ་རིང་ང་ཡོད་པ་བཟོ་རོགས་བྱེད་དེ་འདུག། དེ་མིན་པ་ཡིན་ན་ལོ་ལྟར་བཞིན་ལོ་ད་ག་དེ་མ་ཐག་པའི་ལོ་དེའི་བྱུང་བའི་གནས་ཚུལ་བཀོད་པ་མ་གཏོགས་དེ་གསར་པ་གཞན་པ་གང་ཡང་མི་འདུག། ཨ་ནི་ད་ལོ་ད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་དེའི་ནང་ལ་རྒྱལ་ཁབ་200་ལྷག་གི་གནད་དོན་དང་འབྲེལ་བའི་ཐོག་ནས་ད་ཡིག་ཆ་བཏོན་ཡོད་གསུངས་སོང་། དེ་ཡིན་དུས་སྐབས་ལ་དེའི་ནང་གི་ད་རྒྱ་ནག་གི་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་ཁོ་ཚོས་ཚད་ག་བ་ལ་བཞག་འདུག། ཨ་ནི་དེའི་ནང་གི་གཙོ་བོ་ག་རེ་གསལ་སྟོན་བྱས་འདུག། ད་རྒྱ་ནག་ཁྱོན་ཡོངས་ཀྱི་དེ་ངས་ཆ་ཚང་ཞིབ་ཚགས་པོ་ལྟ་རྒྱུ་མ་བྱུང་། ཡིན་པ་ཡིན་ན་དེ་རོབ་ཙམ་ལྟ་ཡིན་པ་དེ་རྒྱ་ནག་གི་སྐོར་ལ་འགྲེལ་བརྗོད་བྱེད་ཡ་འདི་ནང་ལ་ཡིན་ན་བོད་སྐོར་གྱི་གནས་ཚུལ་དེ་འདྲ་འགའ་ཤས་ཅིག་འགྲེལ་བརྗོད་བྱས་པ་ཅིག་ཆགས་བསྡད་ཤག། རྒྱ་ནག་རང་གི་ཐོག་ལ་ད་དཔེར་ན་ཕལ་ཆེར་ངས་འདུག་ཟེར་ཡུ་གུར་ཁོང་ཚོའི་གནས་ཚུལ་དེ་ལ་ཅིག་འབྲེལ་བ་ཡོད་པ་ཤར་ཆོག། དེ་ནས་མང་ཆེ་དེ་ངས་ཅིག་བོད་པའི་གནས་ཚུལ་དེ་ལ་ཅིག་བལྟས་བསྡད་པ་ཡིན། ལགས་སོ། ཨ་ནི་བོད་ཀྱི་གནད་དོན་གྱི་སྒང་ནས་ད་དཔེ་བཞག་ན་ང་ཚོའི་དཔེ་བརྗོད་དེ་འདྲའི་ད་2020་གི་ལོ་ལ་བོད་ནང་གི་བོད་མི་ལ་གཙོ་བོ་ག་རེ་ག་རེ་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གྱི་སྟེང་ནས་བཀག་སྡོམ་མནར་གཅོད་བཙོན་འཇུག་ལ་སོགས་པ་ད་དཔེ་བརྗོད་དང་དེ་འདྲའི་བཤད་ཡོད་པ་རེད་བ། 2020་ལོ་གི་དཔེ་བརྗོད་དེ་ག་རེ་ག་རེ་བཞག་འདུག། ད་2020་ལོ་ནང་ལ་ཁོང་ཚོས་ཀྱི་འགྲེལ་བརྗོད་བྱེད་ཡ་དེ་དེ་སྔའི་ད་2019་ལོའི་གི་འགྲེལ་བརྗོད་ལས་མང་ང་བཟོ་འདྲ་ཅིག། འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་དབྱེ་བ་དཔྱད་ཡ་བཟོ་འདྲ་ཅིག་འདི་ཞུས་པ་ཡིན་ན་རེད་བ། དེ་དཔེར་ན་ཆ་བཞག་པ་ཡིན་ན་འདིའི་ནང་ལ་ཅིག་མནར་གཅོད་ཀྱི་གནས་སྟངས་ཐབས་སྡུག་པོ་ཡོད་པ། ད་ག་ནང་བཞིན་བོད་མི་ཚོ་ལ་མིའི་གི་རྣམ་དཔྱོད་ཀྱི་སྒྲ་དང་མ་མཐུན་པའི་བྱུང་ནས་ཅིག་སྟངས་འཛིན་བཏང་པ། ད་ག་ནང་བཞིན་གར་བྱུང་འཛིན་བཟུང་བྱས་པ། གར་བྱུང་ཅིག་བཙོན་འཇུག་བྱས་པ། ད་ཆབ་སྲིད་བཙོན་པ་ལྟ་བུ་བཞག་པ་ཡིན་ན། ཨ་ནི་ཡང་མི་སྒེར་ཐོག་ལ་ཡིན་པ་ནས་ཆབ་སྲིད་ཀྱི་ཐོག་ནས་ཁོང་ཚོས་ལག་ལེན་བསྟར་བྱས། དེ་ཡང་རྒྱ་ནག་ཕྱི་ལོགས་ལ་ཡོད་པའི་གནས་སྟངས་དེ་འདྲ་བཟོ་འདྲ་ཅིག་ཡིན་པ་ཡིན་ནས་ཁོང་ཚོས་དེ་འདྲ་བྱེད་ཀྱི་འདུག་འགྲེལ་བརྗོད་བྱས། ད་ཁྲིམས་ཐོག་ནས་ཅིག་དྲང་པོ་དང་ཅིག་དྲང་བདེན་གྱི་བྱ་སྤྱོད་སྤེལ་གྱི་མེད་པ། སྒེར་གྱི་བྱ་སྤྱོད་ཐོག་ལ་ཐེ་བྱུས་བྱས་པ། ད་དཔེར་ན་ང་ཚོ་ནུབ་ཕྱོགས་ལ་སྒེར་གྱི་རང་དབང་ཟེར་ཡ་དེ་ཤུགས་ཆེན་པོ་ཞིག་རེད། ད་འདི་འདྲ་ལ་ཐེ་བྱུས་བྱས་པ། གསར་འགོད་ཀྱི་རང་དབང་ལ་ཅིག་དམ་དྲག་བྱས་པ། དྲ་རྒྱའི་རང་དབང་ལ་དམ་དྲག་བྱས་པ། སྒེར་གྱི་ཅིག་འདུ་འཛོམས་བྱེད་ཡ། ཚོགས་པ་བཟོ་ཡ་ལ་དམ་དྲག་བྱས་པ། བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་རྒྱ་ནག་གཞུང་གི་སྟངས་འཛིན་འོག་ཐད་ཀར་བཅུག་པ། ད་ལ་སོགས་པ་འདི་འདྲ་མང་པོ། འགྲོ་སྐྱོད་རང་དབང་བཀག་སྡོམ་བྱས་པ། ད་འདི་འདྲ་མང་པོ་ཞེ་པོ་ཅིག་འགྲེལ་བརྗོད་བྱས་བཞག་ཤག། དེ་ནས་ཤིན་ཅང་གི་སྐོར་ལ་ད་ཁ་སང་གསར་འགོད་གསལ་བསྒྲགས་གནང་དུས། ད་ལྟ་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལན་ཁེན་ཡིས་གསར་འགོད་གསལ་བསྒྲགས་བསྐྱངས་པའི་སྐབས་སུ་ཤིན་ཅང་གི་སྐོར་ལ་གནད་དོན་ཤུགས་ཆེན་པོ་འདྲ་བོ་བྱས་གླེངས་སོང་། ཤིན་ཅང་གི་སྐོར་ལ་གཙོ་བོ་ཡ་མང་པོ་བཏོན་འདུག་ད་ལོ། ད་ལོ་ཡུ་གུར་སྐོར་དེ་ཅི་ངས་གོང་དུ་ཞུས་པ་ནང་བཞིན་ཁོ་ཚོས་ད་ཡུ་གུར་དང་རྒྱ་ནག་སྐོར་ལ་ཞིབ་ཚགས་པོ་ངས་ལྟ་རྒྱུ་མ་བྱུང་། ཡིན་པ་ཡིན་པས་ནས་འགྲེལ་བརྗོད་བྱེད་སྟངས་ལྟ་དུས་ད་ལྟའི་ཡུ་གུར་དང་ཅིག་ད་ཤར་ཏུར་ཀི་སི་ཐན་འདི་ཚོའི་གནས་ཚུལ་ཐོག་ལ་ཡིན་པས་ནས་ཅིག་ཛ་དྲག་པོ་ཞེ་པོ་བྱུང་དུས་ཨ་རིའི་གཞུང་ཙམ་མ་རེད། གཞུང་མང་པོ་ཞེ་པོ་ཅིག་ཐུགས་སྣང་གནང་གི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཡང་དོ་སྣང་ཆེན་པོ་ཡོད་དུས་འདི་འདྲ་ཡོད་དགོས་ཀྱི་རེད་བསམ་གྱི་འདུག། དེ་ནས་ད་དེ་བུ་ཆུང་ལགས་རྒྱུན་ལྡན་ང་ཚོ་ཨ་མི་རི་ཀ་གི་ད་ལོ་རེ་རེ་ལ་རྒྱལ་སྤྱིའི་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་རིགས་ཕྱི་ལོགས་ལ་བཏོན་གི་ཡོད་རེད། ཨ་ནི་ད་ད་ལོ་ཡ་ད་ག་རང་འཆར་ཅན་ནང་བཞིན་བཏོན་རེད་བ། ད་ཨ་མི་རི་ཀ་གི་ནང་གི་ད་ལྟ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་འདི་གི་ཅིག་རྒྱལ་སྤྱིའི་ནང་ལ་ཁྱབ་བསྒྲགས་བྱེད་ཡ་གི་ཡིག་ཆ་ཅིག་རང་འདྲ་བོ་ཅིག་ལ་ཆགས་ཀྱི་རེད་པས། ཡང་ན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་འདི་གཞི་ལ་བཞག་པའི་ཐོག་ནས་ཨ་མི་རི་ཀ་གི་གཞུང་འཛིན་གི་སྲིད་ཇུས་ད་དེ་འདྲའི་ཡ་རྗེས་མ་བཏང་ཡ་གི་རྨང་གཞི་དེ་འདྲའི་ཆགས་ཀྱི་རེད་པས། འདི་སྙན་ཐོ་འདི་གི་ནུས་པ་དེ་ག་འདྲའི་འདྲ་བོ་ཅིག་ངོས་འཛིན་བྱེད་དགོས་པ་རེད། སྙན་ཐོ་འདི་གི་ནུས་པ་དེ་ཁག་གསུམ་ནས་ཅིག་ངོས་འཛིན་གནང་ཐུབ་ཀྱི་རེད་བསམ་གྱི་འདུག་དང་པོ་དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ལ་ད་ཨ་མི་རི་ཀའི་གཞུང་ལྷག་པར་དུ་ད་བའི་ཌེན་སྲིད་གཞུང་ལྟ་བུ་ཡིན་ན་དེ་སྔའི་ཊམ་སྲིད་གཞུང་དང་མ་འདྲ་བར་རྒྱལ་སྤྱིའི་སྤྱི་ཚོགས་ནང་གི་ཐོག་ལ་འབྲེལ་བ་ཡག་ཏུ་བཏང་མཁན་ཡིན་པ་དང་། ད་ག་ནང་བཞིན་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོབ་ཐང་དེ་ཚོ་ལ་བརྩི་བཀུར་ཞུ་མཁན་ཡིན་པའི་འདི་འདྲའི་གནད་དོན་ཆགས་ནས། རྒྱལ་སྤྱིའི་སྤྱི་ཚོགས་ཐོག་ལ་ཅིག་འགྲོ་བ་མིའི་ཐོབ་ཐང་གནས་ཚད་དེ་ག་འདྲ་ཡོད་པ་དེ་ད་རྒྱལ་ཁབ་ཁག་ནང་གི་གནས་སྟངས་འགྲེལ་བརྗོད་བྱེད་ཆེད་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚད་གཞི་དག་ལ་འཁེལ་ཐུབ་ཡག་གི་འབད་རྩོལ་ཡིན་པ་དེ་གཅིག་ཆགས་བསྡད་ཤག་གཉིས་པ་དེ་རྒྱ་ནག་གཞུང་རང་ལ་ད་སྔོན་བརྡ་ཤུགས་ཆེན་པོ་ཅིག་རེད། ད་ང་ཚོ་བོད་དང་རྒྱ་ནག་གི་འགྲེལ་བརྗོད་ལྟ་བུ་སྙན་ཐོ་ཐོག་ལ་གཟིགས་གནང་བ་ཡིན་ན་དེ་རྒྱ་ནག་གཞུང་ལ་སྔོན་བརྡ་ཅིག་རེད། དེ་ལྷག་པར་དུ་བོད་ཐོག་ལ་ཅིག་སྙན་ཐོ་འདིའི་བརྒྱུད་ནས་ད་ལྟ་བའི་ཌེན་སྲིད་གཞུང་དེ་གིས་རྒྱ་ནག་སྲིད་གཞུང་ལ་ཇི་སྲིད་རྒྱ་ནག་སྲིད་གཞུང་ཐོག་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ཡ་མཚམས་འཇོག་མ་བྱས་བར་དུ་ཨ་རི་གཞུང་ངོས་ཕྱོགས་ནས་མུ་མཐུད་འགྲེལ་བརྗོད་བྱེད་ཡ་འདི་གནང་གི་ཡིན་ཟེར་ཡ་དེ་དང་འདི་གཉིས་པ་དེ་ཆགས། ནུས་པ་གཉིས་པ། ནུས་པ་གསུམ་པ་དེ་ད་ལྟ་ད་སྙན་ཐོ་འདི་བཏོན་ཚར་བའི་རྗེས་ལ་རིང་མིན་ཨ་རིའི་གྲོས་ཚོགས་ངོས་ནས་སྙན་ཐོ་འདིའི་ཐོག་ལ་ད་འདི་སྙན་ཐོ་འདི་ཟེར་དུས་ངས་འཛམ་བུ་གླིང་ཁྱོན་ཡོངས་ཀྱི་གནས་སྟངས་ཐོག་ལ་འགྲེལ་བརྗོད་བྱས་པའི་སྙན་ཐོ་ཟེར་དགོས། དམིགས་སུ་བཀར་ནས་ད་རྒྱ་ནག་ཐོག་ལ་ཁོ་ཚོས་གཟིགས་རྟོག་ཁག་པོ་རེད། དེ་ཡིན་ནའི་གང་ལྟར་སྙན་ཐོ་འདི་ཚོའི་ཐོག་ལ་ཨ་རིའི་གྲོས་ཚོགས་ནས་ཉན་ཞིབ་ལ་གནང་སྲིད་པ་རེད། ཉན་ཞིབ་བརྒྱུད་བྱས་དེས་རྐྱེན་པས་གྲོས་ཚོགས་ཀྱི་འགྲོ་ལུགས་ཐོག་ལ་ཡིན་པས་ནི་ཡང་སྲིད་བྱུས་གཏན་འབེབས་བྱས་ལས་འདི་འདྲའི་ནུས་པ་ཤོར། ད་ཁག་རྒྱ་ཆེ་བ་འདི་འདྲ་གསུམ་ཡོད་རེད། དེ་ནས་བུ་ཆུང་ལགས་ད་སྤྱིར་བཏང་ང་ཚོའི་བོད་མི་དེ་ཚོ་ལ་ཡང་བློ་འཚབ་དེ་བྱུང་ཡོད་རེད། སྔོན་མ་སྔོན་མའི་ཨ་རིའི་ད་ལྟ་ཁྲི་རམ་འཛིན་སྐྱོང་སྲིད་གཞུང་གི་ངོས་ནས་རྒྱ་ནག་ལ་སྲིད་ཇུས་མཁྲེགས་པོ་བཟུང་ཡོད་པ་དེ་ནང་བཞིན་ཇོ་བའི་ཌེན་གི་གཞུང་འཛིན་གི་ངོས་ནས་དེ་འདྲའི་སེམས་ཨེ་ཡོང་ང་བསམ་ཡ་གི་བློ་འཚབ་དེ་འདྲའི་ཡོད་རེད། ཁ་སང་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་གིས་ད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ད་དེ་ཚོ་གསར་འགོད་གསལ་བསྒྲགས་བསྐྱངས་ཡ་དང་འདི་འདྲའི་ཕྱོགས་ཡོངས་ནས་ལྟ་ཡོང་དུས་སྐབས་ལ་ཁོ་ཚོའི་སྐད་ཆ་བཤད་སྟངས་དང་དེ་འདྲའི་གི་སྒང་ནས་གཞུང་འཛིན་སྔོན་མ་དང་བསྡུར་བ་ཡིན་ན་ཨ་མི་རི་ཀས་རྒྱ་ནག་ལ་བཟུང་བའི་སྲིད་ཇུས་དེ་འཇམ་རུ་སོང་འདུག་ག་འདྲའི་འགྱུར་བ་ག་འགྲོ་འདུག་སྲིད་ཇུས་དེ་ལག་བསྟར་བྱེད་ཡ་ལ་ཁྱད་པར་ཆེན་པོ་ཕྱིན་ཏེ། དེ་སྔ་ཊམ་སྲིད་གཞུང་ཡིན་པས་ན་རྒྱ་ནག་གཞུང་ཅིག་ཨ་རི་ལ་གདོང་ལེན་བྱེད་དགོས་མཁན་རྒྱལ་ཁབ་ཅིག་ཡིན་པ་ཅིག་ངོས་འཛིན་གནང་དགོས། ད་ག་རང་ད་ལྟའི་བའི་ཌེན་སྲིད་གཞུང་གིས་གདོང་ལེན་བྱེད་དགོས་པའི་རྒྱལ་ཁབ་ཅིག་ཡིན་པ་ཡིན་ནའི་བའི་ཌེན་སྲིད་གཞུང་ཁྱད་པར་དེ་ག་རེ་མཚམས་རེ་མཉམ་དུ་ལས་ཀ་བྱེད་དགོས་ཀྱི་ཡོད་པས། མཚམས་རེ་ཅིག་འགལ་ཟླ་འགྲོ་སྲིད་པ་འདི་འདྲ་རང་ཡོང་སྲིད་པ་ཡིན་ཏེ། གདོང་ལེན་བྱེད་ཡག་གི་ཐབས་ལམ་དེ་ཨ་རི་གཞུང་ངོས་ཕྱོགས་ནས་རྒྱལ་སྤྱིའི་སྤྱི་ཚོགས་མཉམ་དུ་ཁྲིད་བྱས་གདོང་ལེན་བྱེད་ཀྱི་ཡིན། དཔེར་ན་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ལ་ཉེ་ཆར་རྒྱ་ནག་གཞུང་གི་བྱ་སྤྱོད་ཐོག་ལ་ཧོང་ཀོང་གཙོ་བོ་དམིགས་པའི་བྱ་སྤྱོད་ཐོག་ལ་རེད། དེ་མི་སྣ་འགའ་ཤས་ཅིག་ཐེར་འདོན་བྱས་རྗེས་ཁོང་ཚོའི་ཐོག་ལ་དམ་དྲག་བྱེད་ཡག་གི་ལས་འགུལ་ཅིག་སྤེལ་བ་འདི་ཚོ་ཨ་རི་ཙམ་མ་རེད། ཡུ་རོབ་རྒྱལ་ཁབ་ཁག་འགའ་ཤས་ཀྱིས་མཉམ་དུ་ཁྲིད་ཡོང་བྱས་གང་ལྟར་ཁོང་ཚོ་འདི་འདྲ་ནུས་པ་བཏོན་པ་སོགས་ཆགས་འདུག་ཁྱད་པར་གཞན་གཅིག་དེ་ཊམ་སྲིད་གཞུང་སྐབས་ལ་ཡིན་པས་ན་འགྲོ་བ་མིའི་ཐོབ་ཐང་གི་འགྲེལ་བརྗོད་དེ་ཞེ་དྲག་ཅིག་གུ་ཡངས་པོ་རང་གནང་གི་ཡོད་མ་རེད། འགྲོ་བ་མིའི་ཐོབ་ཐང་གི་འགྲེལ་བརྗོད་དེ་མང་ཆེ་དེ་ཆོས་དད་རང་མོས་ཀྱི་ངོ་བོ་གཙོ་བོ་ཐོག་ནས་སོར་ཅིག་གནང་པ་སོགས་རེད་ཆགས་ཏེ། ད་ལྟའི་བའི་ཌེན་སྲིད་གཞུང་འདི་གི་ད་ལྟའི་ཕྱི་སྲིད་བློན་ཆེན་གྱི་ཅིག་སྙན་ཐོ་འདི་འགྲེམས་སྤེལ་གནང་པའི་སྐབས་ལ་བཀའ་གནང་པའི་ད་ག་རང་གནང་སོང་། འགྲོ་བ་མིའི་ཐོབ་ཐང་ཟེར་ནི་ཡོངས་ཁྱབ་ཡིན། འདི་འགྲོ་བ་མིའི་ཐོབ་ཐང་གནས་སྟངས་འགའ་ཤས་ཅིག་གལ་ཆེ་བ་དང་འགའ་ཤས་གལ་ཆུང་བ་གང་མེད། ཚང་མ་གལ་ཆེན་པོ་ཡིན་པ་འདི་འདུ་ཤེས་ཡིན་ཟེར། ད་ཁྱད་པར་གཙོ་བོ་འདི་ཚོ་ཆགས་བསྡད་ཤག་དེ་ནས་བུ་ཆུང་ལགས་ད་ལོ་སྔོན་མ་གི་སྙན་ཐོ་ཡིན་ན་འདྲ། ད་བུ་ཆུང་ལགས་རྒྱུན་དུ་ནས་དེའི་ཕྱོགས་ལ་ཨ་ནི་ཕྱག་ལས་གནང་མཁན་ཡིན་དུས་སྐབས་ལ་སྙན་ཐོ་མང་པོ་ཅིག་མཇལ་ཡོད་རེད། ཨ་ནི་ད་ལོ་གི་སྙན་ཐོ་དེའི་ནང་ལ་དམིགས་བསལ་བོད་ཀྱི་སྐོར་ལ་ལོ་སྔོན་མ་གི་སྙན་ཐོ་དེ་ཚོ་དང་མ་འདྲ་བ་ཡ་ང་ཚོའི་བོད་མི་ཚོས་དོ་སྣང་བྱེད་དགོས་པ་གི་གནད་དོན་དེ་འདྲའི་ག་རེ་འདུག་ད་གཞི་རྩའི་བོད་མི་ཚོ་ལྷག་པར་དུ་བོད་ནང་གི་གནས་ཚུལ་ལ་དོ་སྣང་བྱེད་མཁན་བོད་མི་ཚོ་ཡིན་པ་ཡིན་ན་ད་ལྟའི་སྙན་ཐོ་འདི་ནས་གནས་ཚུལ་གསར་པ་ཞེ་དྲག་འདི་རག་ཡ་གང་ཡང་ཡོད་མ་རེད། ང་ཚོ་དཔེར་ན་བོད་ཀྱི་ཐོག་ལ་གནས་སྟངས་ཉམས་ཞིབ་བྱེད་མཁན་ཚང་མ་རེད། ད་ག་ནང་བཞིན་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཆ་བཞག་པ་ཡིན་པས་ནས། 2020ནང་ལ་ང་ཚོའི་གི་ད་ གསར་འགོད་གསལ་བསྒྲགས་རེད། སྙན་ཐོ་རིང་ཐུང་སྣ་ཚོགས་རེད། འདི་ཚོ་ཚང་མ་དོན་དག་ཅིག་གཟིགས་གནང་བས་ན་འདི་ཚོའི་ནང་ལ་ཡོད་པའི་འགྲེལ་བརྗོད་མང་པོ་ཞེ་པོ་ཅིག་ད་རིང་སྙན་ཐོ་འདིའི་ནང་ནས་ཨ་རི་ཕྱི་སྲིད་ལས་ཁུངས་སྙན་ཐོ་ནང་ལ་ཅིག་གསལ་གྱི་འདུག་ཡིན་པ་ཡིན་ནའི་ད་ལྟའི་འདིའི་ནང་ལ་ད་དོན་དག་འགའ་ཤས་ཐོག་ལ་དཔེར་ན་ག་རེ་བསྟན་ཐུབ་ཀྱི་འདུག་ཟེར་ན། ང་ཚོས་ཀྱི་ད་བོད་ཕྱི་ནང་ཡོད་པའི་བོད་མི་ཚོ་གི་སོ་སོའི་གནས་སྟངས་འདི་ཚོ་རྒྱལ་སྤྱིའི་སྤྱི་ཚོགས་ནང་ཤུགས་ཆེ་བཀྲམ་ཐུབ་ཡག་གི་འབད་བརྩོན་གཞུང་འབྲེལ་ཐོག་ནས་བརྒྱུད་ལམ་ཐོག་ནས་རེད། གང་ལྟར་གང་ཅིའི་ཐོག་ལ་ནས་བཀྲམ་ཐུབ་པ་ཡིན་ན་དེ་རིགས་ཀྱི་སྙན་ཐོ་ནང་ལ་ཅིག་མང་ང་གསལ་ཐུབ་ཡག་གི་འདི་ཡོད། ད་ལྟའི་ད་ལོའི་སྙན་ཐོ་ནང་ལ་དཔེ་མཚོན་གཉིས་ལྟ་བུ་བཞག་ན། གཅིག་ནས་ཕལ་ཆེར་ཁོ་ཚོས་འགྲེལ་བརྗོད་བྱེད་ཡ་ལ་2020ནང་ལ་གར་སོང་ཆ་མེད་ཕྱིན་པའི་བོད་མི་སུ་གཅིག་གི་གནས་ཚུལ་ཡང་ཁོ་ཚོས་བཤད་ཡ་མེད། གང་ཡིན་ཟེར་གནས་ཚུལ་ཁུངས་ལྡན་འདི་འདྲ་རག་མ་བྱུང་ཟེར་ཡ་གཅིག་འདི་ན་ཐོན་བསྡད་ཤག་ད་ག་ནང་བཞིན་གཅིག་བོད་ནང་གི་ད་ཁྲིམས་ལུགས་ཐོག་ནས་སྟངས་འཛིན་བྱེད་ཕྱོགས་ཐོག་ལ་ཁོ་ཚོས་འགྲེལ་བརྗོད་གཅིག་བརྒྱབ་འདུག་པས། ཡིན་ནའི་ཁོ་ཚོས་གནས་ཚུལ་ཞིབ་ཚགས་པོ་དེ་འདྲ་རང་འདི་མི་འདུག་ཁོ་ཚོས་འགྲེལ་བརྗོད་བྱེད་ཡ་ལ་མང་ཆེ་བ་ལ་བོད་མི་ལ་ཅིག་ཐོག་མའི་ད་འཛིན་བཟུང་བྱས་པའི་རིམ་པའི་སྐབས་ལ་ཁྲིམས་ཀྱི་ཐོབ་ཐང་དེ་རག་གི་མེད་པ་བཟོ་འདྲ་མ་ཞིག་དེའི་རྗེས་ལ་རག་གི་ཡོད་པའི་རྣམ་པ་བཟོ་འདྲ་འདི་འདྲ་ཚོར་བ་ཅིག་ཡོང་གི་འདུག་གང་ལྟར་ང་ཚོས་ཧ་གོ་ཡ་ལ་ཅིག་གི་བོད་ནང་གི་བོད་མི་ཚོ་ལ་ཐོག་མར་འཛིན་བཟུང་བྱས་པ་ཡིན་ནའི་དེ་རྗེས་ལ་ཁྲིམས་གཏུག་དངོས་སུ་བྱས་པ་ཡིན་ན་གང་ལྟར་ཁྲིམས་ཐོག་ནས་དྲང་བདེན་གྱི་རྒྱབ་གཉེར་དང་ཁྲིམས་ཀྱི་ཐོབ་ཐང་ཚང་མ་རག་གི་མེད་པ་དང་། དཔེར་ན་སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་གནས་སྟངས་དེ་ནི་ཉེ་བའི་ཆར་གསལ་པོ་ཞེ་པོ་བྱུང་བ་རེད། ད་འདི་ཚོ་ད་ལྟའི་འདི་ནང་གསལ་མེད་པ་འདྲ་པོ་ཞིག་འདུག་རེད། ད་སྤྱིར་བཏང་ཅིག་དཔེ་ལེན་ན་སྔོན་མ་ལོ་ཁ་ཤས་ཀྱི་སྔོན་ལ་རང་ལུས་མེར་སྲེག་བཏང་རྒྱུ་གི་མི་དེ་ཚོ་གི་གནས་ཚུལ་ད་ལྟ་གཞི་ནས་ཕྱི་ལོགས་ལ་མཐོང་གི་ཡོད་པ་འདི་ཚོ་ཡང་ང་ཚོས་ཁྱོན་ནས་ཤེས་ཡོད་མ་རེད། དེ་ནང་བཞིན་ཡ་ད་ལྟ་ནག་ཆུ་ས་ཆ་གི་དགེ་འདུན་པ་ཅིག་ལོ་14ལ་བཙོན་འཇུག་བྱས་ཡོད་རྒྱུ་འདི་ཚོའི་གནས་ཚུལ་མང་ཆེ་ཤོས་ཅིག་ང་ཚོ་རྗེས་ནས་ཤེས་རྒྱུ་རེད་བ། ད་འདི་ཚོ་སྙན་ཐོ་གི་ནང་འཁོད་མེད་པ་ལ་སོགས་པ་གི་གནས་ཚུལ་མང་པོ་ཅིག་གི་སྒང་ནས་བཤད་ཡོང་དུས་སྐབས་ལ་ཕྱི་ལོགས་ལ་ཡོད་པ་གི་བོད་མི་ཡིན་ན་འདྲ། ཅིག་རྒྱལ་སྤྱིའི་ནང་ལ་བོད་ནང་གི་གནས་སྟངས་དངོས་གནས་དེ་བརྡ་ལན་སྤྲོད་ཡ་ལ་འཐུས་ཤོར་འགྲོ་གི་ཡོད་པ་གི་རྣམ་པ་འདྲ་བོ་ཅིག་མཐོང་གི་འདུག་ད་འཐུས་ཤོར་ཕྱིན་པ་ཟེར་གནས་ཚུལ་ཅིག་རག་མ་ཐུབ་པ་རག་པ་བྱས་ཉར་བསྡད་བྱས་མ་བཀྲམ་པ་ཡིན་པ་ཡིན་ན་ཁོ་རྒྱུ་མཚན་གཅིག་རེད། མ་རག་པ་བྱས་བྱས་རྗེས་ལ་གནས་ཚུལ་ཐོན་པ་ཡིན་པ་ཡིན་ན་ཁོ་ད་གནས་སྟངས་ཁག་ཁག་ཅིག་ཆགས་བསྡད་པ་རེད། གང་ལྟར་ང་ཚོས་ཀྱི་རྒྱལ་སྤྱིའི་ནང་ལ་བོད་ཀྱི་གནད་དོན་གླེང་བའི་སྐབས་ལ་ཡོངས་གྲགས་ཐོག་ནས་ཅིག་ད་གསལ་བསྒྲགས་ཀྱི་དགོས་མཁོ་ཐོག་ནས་ཅིག་གསུང་ཡ་ཅིག་ཡོད་རུང་དངོས་སུ་ད་གཞུང་གི་སྲིད་བྱུས་རང་ལ་འགྱུར་བ་བཏང་པའི་སྐབས་ལ་གནས་ཚུལ་ཇི་མ་ཇི་བཞིན་དཔེར་ན་འདི་གང་ཟག་གཅིག་གཉིས་གསུམ་ག་རེ་ཡིན་པ་ཡིན་ན་ཁོང་རྣམ་པ་ཚོ་ལ་ཅིག་ཉེས་རྡུང་བཏང་སོང་ལབ་པས་འགྲིག་གི་ཡོད་མ་རེད། ལག་དག་གི་ཡོད་མ་རེད། ཉེས་རྡུང་བཏང་སྟངས་ག་འདྲ་བཏང་བས། བཏང་ས་ག་པར་ཡིན་པས། ས་གནས་ག་འདྲ་ཡིན་མེད། ག་དུས་ཡིན་མེད། རྒྱུ་མཚན་ག་འདྲ་ཡིན་མེད། ཁྲིམས་ཁང་གི་ཡིག་ཆ་ག་འདྲ་ཡོད་མེད་ལྟ་བུ་ལ་སོགས་པ་གང་ཐུབ་ཐུབ་རག་ཡག་གི་འབད་བརྩོན་བྱས་བྱས་འདི་ཚོ་ད་དཔང་རྟགས་སོར་ཆགས་ཡག་རེད། དཔེར་ན་ཨ་མི་རི་ཀ་ནང་ལོགས་ལ་དེང་སང་ཨ་མི་རི་ཀ་ཙམ་མ་རེད། ད་ཡུ་རོབ་ནང་ལ་འདི་སླེབས་དེ་མེག་ནིཊ་སི་ཀི་ཁྲིམས་ཟེར་བྱུང་། ཁྲིམས་འདི་གཞི་བཟུང་བྱས་པ་ནི་འཛམ་བུ་གླིང་རྒྱལ་ཁབ་ཀྱི་གཞུང་གི་མཛད་གཙོ་རྣམ་པ་ཚོས་གལ་ཏེ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་མཁན་ཡིན་ན་ཁོང་ཚོའི་མིང་ཐེར་འདོན་བྱེད་ཐུབ་ཡོད་ན་དེར་མ་དེ་ལ་བསྟུན་པའི་ཨ་མི་རི་ཀའི་གི་གང་ཟག་འདི་ཚོ་ལ་ལས་འགུལ་སྤེལ་ཡག་གི་འདི་ལམ་ཅིག་ཡོད། ད་ཡིན་ནའི་ང་ཚོ་བོད་པའི་ཐོག་ཆ་བཞག་པ་ཡིན་ན་བོད་པ་ཆབ་སྲིད་བཙོན་པ་ཡིན་པ་ཡིན་ན་གང་ལྟར་ཉེས་རྡུང་ཟེར་བའི་སྐབས་ལ་ཟེར་བ་རེད། ཉེས་རྡུང་སྡུག་པོ་བྱུང་བའི་སྐབས་སྡུག་པོ་བྱུང་བ་རེད། ད་བཏང་མཁན་གི་སུ་ཡིན་མིན་དང་བཏང་སྟངས་ཀྱི་ངོ་བོ་དེ་ག་རེ་ཡིན་མིན། ཁྲིམས་ཐོག་ནས་འགྲོ་སྟངས་ག་འདྲ་ཡིན་མིན་འདི་ཚོ་ང་ཚོ་ཞིབ་པོ་ཅིག་ནམ་རྒྱུན་དོ་སྣང་གི་ཞེ་དྲག་མེད་པ་ཅིག་གསལ་པོ་ཅིག་གསུང་མ་ཐུབ་པ་ཡིན་དུས་གནས་ཚུལ་འདི་ཚོར་ཁོང་ཚོ་ལ་ཞེ་དྲག་བེད་སྤྱོད་གནང་ཐུབ་ཡག་གི་ནུས་པ་མེད་པ་བཟོ་འདྲ་ཆགས་འདུག་ད་འདི་ཚོ་ད་ང་ཚོས་རྒྱ་ཆེ་བའི་བསམ་བློ་བཏང་དགོས་པ་ཞིག་རེད་ཤག་དེ་ནས་ཕུལ་བྱུང་ལགས། ད་ད་ལོ་གི་སྙན་ཐོ་གི་ནང་ལ་དཔེ་བཞག་ན་གར་སོང་ཆ་མེད་དུ་གྱུར་བའི་གནས་སྟངས་ཡིན་ན་འདྲ། བཙོན་འཇུག་ཁྲིམས་ཐག་གི་བརྒྱུད་རིམ་དེ་ཚོ་ཡིན་ན་འདྲ། གསལ་བོ་གསལ་རྐྱང་ཟིག་ང་ཚོ་ཕྱི་ལོགས་ལ་བཤད་ཡ་མེད་རྒྱུ་འདི་གིས་ཡ་བོད་ནང་གི་བོད་མི་གི་ད་ལྟ་བཀག་སྡོམ་བྱེད་ཡ་གི་ཚད་ཅིག་ཡོད་ར། ཕྱོགས་གཅིག་ནས་དྲ་ལམ་དང་དེ་ཚོ་སྒོ་འབྱེད་ཆེན་པོ་བྱས། ཕྱོགས་གཅིག་ནས་ཡ་བཀག་སྡོམ་བྱེད་གི་བསྡད་རྒྱུ་གི་ཚད་དེ་མཚོན་པ་དེ་འདྲ་ཡོད་ན། འདི་ད་ལྟ་འདི་ན་གསལ་ཤག་སྙན་ཐོ་འདིའི་ནང་བོད་ནང་ལོགས་ཀྱི་ཅིག་འདུ་འཛོམས་རང་དབང་རེད། དེ་ཅིག་གོང་དུ་ཞུས་པ་ནང་བཞིན་སྨྲ་བརྗོད་རང་དབང་ལྟ་བུ་བཟོ་འདྲ་ཅིག་དཔེར་ན་འདི་ཚང་མ་གསལ་པོ་ཞེ་པོ་ཅིག་འདི་ནས་ལྷག་པར་དུ་དེང་སང་ད་དྲ་རྒྱའི་དུས་ཚོད་ཡིན་པ་འདྲ། དྲ་རྒྱའི་རང་དབང་དེ་ཆ་ཚང་བཀག་ཤག་གསལ་པོ་ཞེ་པོ་ཅིག་དྲ་རྒྱའི་རང་དབང་མི་འདུག་ཟེར་ཅིག་ད་རིང་ད་ལོའི་སྙན་ཐོ་འདི་ནང་གསལ་པོ་ཞེ་པོ་ཅིག་བཀོད་གནང་ཤག་དེ་ནས་ཕུལ་བྱུང་ལགས། ད་སྙན་ཐོ་དེའི་ནང་ལ་ད་ལྟ་ཤིན་ཅང་གི་ཁ་ཆེ་ཡུ་གུར་བ་ལ་ངལ་རྩོལ་བསྒྱུར་བཀོད་བྱེད་བཞིན་པ་ལ་སོགས་པའི་གནད་དོན་དེའི་སྒང་ནས་རྒྱ་ནག་གཞུང་གིས་ཁ་ཆེ་ཡུ་གུར་བ་གི་མི་རིགས་གཙང་སེལ་བཟོ་གི་ཡོད་པ་གི་ནག་ཉེས་དེ་ཡོད་པ་རྒྱ་ནག་གཞུང་ལ་ད་སྙན་ཐོ་དེའི་ནང་ལ་གསལ་བོ་བཟོ་ཤག་ད་གཞུང་གཅིག་གི་ངོས་ནས་གཞུང་གཞན་པ་གཅིག་གིས་མི་རིགས་གང་རུང་ཞིག་གི་གཙང་སེལ་བཟོ་གི་ཡོད་པ་གི་ཉེས་འཛུགས་འདི་ད་སྤྱིར་བཏང་ཆེན་པོ་རེད་བ། ཨ་ནི་ད་ ད་སྔོན་མ་དེ་འདྲའི་ཕལ་ཆེར་སྔོན་མ་གི་སྙན་ཐོ་དེའི་ནང་ལ་དེ་ཡོད་རེད་པས། ཨ་ནི་ད་ལོ་རྒྱ་ནག་གཞུང་ལ་ད་ལྟ་ཁ་ཆེ་ཡུ་གུར་བའི་ཐོག་ལ་འཛིན་པའི་སྲིད་བྱུས་དེ་མི་རིགས་གཙང་སེལ་ཡིན་པ་གསལ་སྟོན་བྱས་ཡོད་པ་འདི་གི་མཚོན་དོན་དང་ནུས་པ་ག་འདྲ་ཞིག་ངོས་འཛིན་བྱེད་དགོས་པ་རེད། ད་ཐ་སྙད་འདི་ཇེ་ནོ་སའིཌ་ཟེར་མི་རིགས་གཙང་མེད་བཟོ་ཡ་རྩ་མེད་བཟོ་ཡ་གི་འདི་ཐ་སྙད་འདི་རྒྱལ་སྤྱིའི་ཁྲིམས་ཐོག་ནས་གལ་ཆེན་པོ་ཞེ་པོ་ཅིག་ཡོད། དེ་ཡིན་དུས་འདི་བེད་སྤྱོད་བྱེད་མཁན་དང་པོ་དེ་ཡུ་གུར་ཁོང་ཚོའི་ཐོག་ལ་བེད་སྤྱོད་བྱེད་མཁན་དང་པོ་དེ་ཊྲམ་སྲིད་གཞུང་སྐབས་ཀྱི་དེར་ཕྱི་སྲིད་ལས་ཁུངས་ནས་རེད་བ། ཡིན་པ་ཡིན་ན་ད་ལྟའི་བྷའི་ཌེན་སྲིད་གཞུང་གི་རྩིས་བཞེས་ཚར་བའི་རྗེས་ད་ལྟའི་ཕྱི་སྲིད་བློན་ཆེན་ཁོང་ལ་གྲོས་ཚོགས་ནས་བཀའ་འདྲི་གནང་རྗེས་ཁྱེད་རང་གི་ཐོག་འདིའི་ཐོག་ལ་ལངས་ཕྱོགས་ག་རེ་ཡིན་པའི་བཀའ་འདྲི་ཞུ་དུས་ད་ལྟའི་བྷའི་ཌེན་སྲིད་གཞུང་ནས་ལངས་ཕྱོགས་ཆ་ཡིན་ད་ག་རང་། རྒྱ་ནག་གཞུང་ངོས་ཕྱོགས་ནས་ཡུ་གུར་མི་རིགས་ཁོང་ཚོ་རྩ་མེད་ད་ཡུ་གུར་ཙམ་མ་ད་འདི་ན་ཀ་ཟག་དང་ཁོང་ཚོ་འགའ་ཤས་ཅིག་འདུག་ག་མི་རིགས་ཤར་ཏུར་ཀི་སི་ཐན་ནང་ཁོང་ཚོ་རྩ་མེད་བཟོ་ཡག་གི་ཐབས་ཤེས་བྱེད་ཡག་གི་འདི་ལས་གཞི་ཅིག་འདུག་ཟེར་བྱས་ཅིག་བྷའི་ཌེན་སྲིད་གཞུང་ནས་གསུངས་གནང་འདུག་བ། ད་འདིའི་རྐྱེན་པས་ཁྲིམས་ཐོག་ནས་ད་ཨ་རིའི་གཞུང་ལྟ་བུ་ཡིན་པས་ན་ལག་བསྟར་ཁག་འགའ་ཤས་བྱེད་དགོས། རྒྱ་ནག་གཞུང་ལ་ལག་བསྟར་བྱེད་དགོས་པའི་གནད་དོན་འགའ་ཤས་བྱུང་། ད་འདི་ཚོ་ད་ལྟའི་ཅིག་སྙན་ཐོ་འདི་ལ་གསལ་གྱི་ཡོད་མེད་མ་ལྟོས་པ་ནས་ནམ་རྒྱུན་ད་རྒྱ་ནག་གཞུང་མཉམ་དུ་འབྲེལ་བ་བྱེད་པའི་སྐབས་ཀྱི་ཨ་རི་གཞུང་ནས་དགོངས་པ་བཞེས་དགོས་ཡ་ཅིག་འདི་ཆགས་འདུག་འདི་གྲོས་ཚོགས་འཐུས་མི་ཁོང་རྣམ་པ་ཚོ་གིས་དེ་འདྲ་བླངས་བཞིན་པ་རེད། ད་གནས་སྟངས་འདི་ལྟ་བུ་ཅིག་དེ་སྔ་ད་ལྟ་བོད་པའི་གནས་ཚུལ་ཐོག་ལ་ཡིན་པ་ཡིན་ན། བོད་ནང་ལོགས་ལ་ད་ང་ཚོས་ཅིག་བོད་མི་བོད་ཀྱི་མི་རིགས་འདི་རྩ་མེད་བཟོ་ཡག་གི་ཁུངས་སྐྱེལ་ར་སྤྲོད་བཟོ་རོགས་འདི་འདྲ་ཅིག་ད་ལྟ་ཡུ་གུར་ཁོང་ཚོས་འདི་ནང་བཞིན་ཕྱི་ལོགས་སྟོན་མ་ཐུབ་པ་གཅིག་བྱས། གཉིས་པ་དེ་ལ་བོད་ནང་གི་རིག་གཞུང་རྩ་མེད་བཟོ་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ཟེར་ཡ་དེ་ཐ་སྙད་དེ་ལོ་འགའ་ཤས་ཀྱི་སྔོན་ནས་ང་ཚོ་བཀའ་མོལ་གནང་བྱས་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་གང་ལྟར་དབྱིན་ཇིའི་ནང་ལ་དབྱིན་ཇིའི་སྐད་ནང་ལ་cultural genocide་ཟེར་ཡ་དེ་ཐ་སྙད་དེ་འགྲོ་དང་འགྲོ་བཞིན་པ་རེད། འདི་ད་བོད་ཀྱི་རིག་གཞུང་རྩ་མེད། ད་དེང་སང་ད་རེས་སྙན་ཐོ་འདི་ནང་ལ་གཟིགས་གནང་པ་ཡིན་ན་གང་ལྟར་རྒྱ་ནག་གཞུང་གི་ནང་ཆོས་ཐོག་ལ་ཡིན་པ་ཡིན་ནའི་རེད། བོད་མིའི་སྐད་བེད་སྤྱོད་བྱེད་སྟངས་ལ་སོགས་པ་ཡིན་ན་གང་ལྟར་དེ་ཚོ་ཚང་མ་ལ་རྒྱ་ནག་གི་ངོ་བོ་ཅིག་འགྱུར་བ་ཐབས་ཤེས་བྱེད་དུས་ཤུགས་མ་ཐུག་གི། ད་དེ་རིག་གཞུང་དེ་རྒྱ་ནག་གི་ངོ་བོ་ཅིག་འགྱུར་གྱི་ཡོད་པ་མཚོན་གྱི་ཡོད་དུས་ང་ཚོས་ད་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་ཡོད་མེད་མ་ལྟོས་པར་བོད་པའི་རིག་གཞུང་ཐོག་ལ་དོ་ཕོག་འགྲོ་གི་ཡོད་པ་དེ་འདི་ནས་གསལ་བསྡད་ཤག་དེ་ནས་ཕུལ་བྱུང་ལགས། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་ན་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་ཡོད་པ་གང་ཞིག་ལ་ད་འདས་པའི་ལོ་ངོ་མང་པོ་གི་རིང་ལ་ཨ་མི་རི་ཀ་གི་གྲོས་ཚོགས་ནང་ལ་བོད་དོན་ངོ་སྤྲོད་ཞུ་དགོས་ཀྱི་ཡོད་ན་འདྲ། ཨ་ནི་ཉམས་ཞིབ་ཚོགས་དགོས་ཀྱི་ཡོད་ན་འདྲ། དེ་ནས་ད་ཨ་རིའི་གཞུང་འབྲེལ་གྱི་མི་སྣ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གསར་འགོད་པ་དེ་ཚོ་ལ་བོད་ནང་གི་བོད་མིའི་གནས་ཚུལ་དེ་ངོ་སྤྲོད་བྱེད་མཁན་གྱི་ཟམ་པ་ནང་བཞིན་ཆགས་ཡོད་པ་མ་ཟད། ཁྱེད་རྣམ་པ་གི་ད་ལྟ་ཕྱག་ལས་དེ་ཚོ་ལ་གྲུབ་འབྲས་ཧ་ལས་པ་ཐོན་ཡོད་རེད། དེ་ནས་ད་ལྟ་དེ་ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་གི་ངོས་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་འདི་ཚོ་བཟོ་དུས་སྐབས་དེ་ལ་ཡ་ཁྱེད་རྣམ་པ་ལ་འབྲེལ་བ་བྱས་བྱས་དེ་བོད་ནང་གི་གནས་ཚུལ་རྒྱུས་ལོན་བྱེད་ཡ་དེ་འདྲའི་ཡོད་རེད་པས། ཨ་ནི་སྙན་ཐོ་དེ་ཚོ་ག་འདྲས་སེ་གྲུབ་རེད། སྙན་ཐོ་འདི་གཞི་རྩའི་ཨ་རིའི་ཕྱི་སྲིད་ལས་ཁུངས་ཁོང་ཚོའི་སྡེ་ཚན་ཁག་ཁག་ཅིག་སྙན་ཐོ་ཅིག་བཟོ་མཁན་ཚོགས་ཆུང་ཅིག་བསྐོས་གནང་བའི་ཆེད་གང་ལྟར། རྒྱལ་ཁབ་ཁག་འཛམ་བུ་གླིང་རྒྱལ་ཁབ་ཁག་ནང་ལ་ཨ་རིའི་གཞུང་ཚབ་འདི་ཚོའི་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་ཅིག་ཐུགས་ཁུར་བཞེས་མཁན་མི་སྣ་དེ་འདྲ་བསྐོ་བཞག་གནང་ཡོད། ལྷག་པར་དུ་ད་ལྟ་རྒྱ་ནག་ལྟ་བུ་ཡིན་ན་དེ་སྔ་ད་ཁྲིན་ཏུའུ་གཞུང་ཚབ་སྒོ་མ་བརྒྱབ་བར་དུ་ཁྲིན་ཏུའུ་ལ་ཡང་ཆེད་དུ་མངགས་ནས་བོད་ཀྱི་གནད་དོན་ཐོག་དོ་སྣང་བྱེད་མཁན་ལས་བྱེད་དེ་འདྲ་བསྐོས་བཞག་ཡོད། ད་ཁོང་ཚོ་རྣམ་པ་ཚང་མས་བརྒྱུད་བྱས་ཀྱི་གནས་ཚུལ་རག་ཡག་གི་འབྱུང་ཁུངས་གཅིག་འདི་ཆགས་བསྡད་ཡོད་རེད། སྙན་ཐོ་འདི་ཡི་གི་གནས་ཚུལ་གཉིས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཡོད་པའི་ཅིག་གསར་འགྱུར་བརྒྱུད་ལམ་ཁག་རེད། དེ་མིན་ཡོངས་གྲགས་བརྒྱུད་ལམ་ཁག་དེ་ཚོ་གཅིག་ཆགས་བསྡད་ཡོད་རེད། གསུམ་པ་འདི་ལ་ད་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་ཐོག་ནས་ཅིག་དོ་སྣང་བྱེད་མཁན། ཡང་མིན་ན་བོད་ཀྱི་གནད་དོན་ཐོག་དོ་སྣང་བྱེད་མཁན་ད་སྒྲིག་འཛུགས་ཁག་འདི་ཆགས་འདུག་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་དོ་སྣང་བྱེད་མཁན་ད་དེ་ཚོ་ཚང་མ་མཉམ་དུ་བསྡུས་བྱས་ཨ་ནི་གང་ལྟར་ཁོང་རྣམ་པ་ཚོས་ཀྱི་ཕྱོགས་སྒྲིག་བྱས་བཞག་པའི་སྙན་ཐོ་ཞིག་ཆགས་བསྡད་ཡོད་རེད། ལགས་སོ། ད་ཕུལ་བྱུང་ལགས་ངའི་དྲི་བ་མཐའ་མ་དེ་ཡིན། ད་སྤྱིར་བཏང་ང་ཚོའི་བགྲོ་གླེང་དང་དེ་འདྲའི་མང་པོ་ཅིག་གི་ནང་ཡིན་ན་འདྲ། གླེང་གཞི་མང་པོ་ཅིག་གི་ནང་ཡིན་ན་འདྲ། གསར་འགྱུར་བརྒྱུད་ལམ་ཁག་ཡིན་ན་འདྲ། དེ་ཚོ་ལ་འདས་པའི་ལོ་ད་གཅིག་གཉིས་ཀྱི་ནང་ཡིན་ན་འདྲ། དམིགས་བསལ་གྱི་2020ལོ་དེ་ཚོ་ཡིན་ན་ཤིན་ཅང་གི་གནད་དོན་ཡང་ན་ཧོང་ཀོང་གི་གནད་དོན་དེ་རྒྱ་ནག་གླེང་བའི་སྐབས་སུ་ཧ་ལས་པ་གི་གཙིགས་ཆེན་པོ་བྱས་གླེང་གཞི་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནང་བཞིན་ང་ཉི་མ་ཁ་ཤས་ཀྱི་སྔོན་ལ་ད་ལྟ་རྒྱ་རིགས་དེ་ཚོའི་བགྲོ་གླེང་གཅིག་གི་མཉམ་ཞུགས་བྱས་ཡིན། དེའི་ནང་ན་ང་ཚོའི་རྒྱ་རིགས་སྒྱུ་རྩལ་བ་ཨེ་ཝེ་ཝེ་གིས་བོད་ཀྱི་སྐོར་ལ་སྐད་ཆ་བཤད་ཡོང་དུས་སྐབས་ལ། རྒྱལ་སྤྱིའི་ནང་ལ་འདས་པའི་ལོ་ཁ་ཤས་ཀྱི་རིང་ལ་བོད་ཀྱི་གནས་སྟངས་དང་དེ་ཚོ་ངོ་སྤྲོད་བྱེད་ཡ་དེ་ད་རྒྱུ་མཚན་མང་པོ་ཅིག་ཡོད་རྒྱུ་རེད་དེ། ཡིན་ན་ཡང་ཉམས་རྒུད་སོང་ཡོད་པ་མངོན་གསལ་དོད་པོ་ཆགས་སོང་ལབ་ནས་ཁོ་རང་གིས་ད་དེ་འདྲ་གསུངས་སོང་། དེ་ནང་བཞིན་འདིའི་སྐོར་ལ་བསམ་ཚུལ་འཛིན་མཁན་ཡང་མང་པོ་ཡོད་རེད། ཨ་ནི་ཁ་སང་ཕྱི་སྲིད་ལྷན་ཁང་གི་ངོས་ནས་དེ་ག་རེ་ལབ་དགོས་རེད། གསར་འགོད་གསལ་བསྒྲགས་ཀྱང་འདི་ཡང་དམིགས་བསལ་བོད་ཀྱི་སྐོར་ལ་ཅིག་གླེང་སློང་དེ་འདྲའི་གལ་ཆེ་མ་སོང་། ད་འདི་འདྲའི་ཕྱོགས་ཡོངས་ནས་ལྟ་ཡོང་དུས་སྐབས་ལ། ད་ང་ཚོ་བོད་ནང་ལ་གནད་དོན་མེད་པ་མ་རེད་བ། བོད་ནང་ལ་དཀའ་ངལ་མུ་མཐུད་ནས་འགྲོ་བཞིན་པ་རེད། ད་གནས་སྟངས་འདི་ག་འདྲས་སེ་འགྱུར་བ་གཏང་དགོས་ཀྱི་འདུག་བུ་ཆུང་ལགས་ཀྱིས་ག་འདྲས་དགོངས་ཀྱི་འདུག་ད་ཅི་ངས་གོང་དུ་འགྲེལ་བཤད་ཞུས་པ་ནང་བཞིན་གནས་ཚུལ་འདི་ལ་ཅིག་ལྟ་ཕྱོགས་གཉིས་ཡོད། ཕྱོགས་གཅིག་ནས་བལྟས་པས་ན་དངོས་ཡོད་གནས་ཚུལ་རང་ནས་ད་ཅི་གོང་དུ་ཞུས་པ་ནང་བཞིན་ཡུ་གུར་ཁོང་ཚོ་རེད། ཧོང་ཀོང་གནས་ཚུལ་འདི་དེང་སང་གི་དུས་ལ་ཛ་དྲག་པའི་གནས་ཚུལ་ཅིག་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ཤུགས་མ་གཏུག་གི་གཞུང་ཁག་ཡིན་ནའི་རེད། རྒྱལ་སྤྱིའི་སྤྱི་ཚོགས་ཡིན་ནའི་རེད། དོ་སྣང་བྱེད་དགོས་དེ་གནས་སྟངས་གཅིག་ཆགས་འདུག་ད་དེ་དང་མཉམ་དུ་ཡང་ང་ཚོས་བོད་ཀྱི་གནས་ཚུལ་དེ་གཞན་དང་མ་འདྲ་བ་བྱས་ན་ང་ཚོ་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ཡོད་རེད། ད་ག་ནང་བཞིན་བོད་པའི་གི་ཅིག་ཐབས་ལམ་དེ་འཚེ་མེད་ཞི་བའི་ལམ་གྱི་ཐབས་ལམ་ཅིག་ཡོད། དེ་འདྲའི་བརྒྱུད་བྱས་གལ་ཏེ་བོད་ཀྱི་དཀའ་རྙོག་དེ་སེལ་ཐུབ་ཡག་གི་ཆགས་པས་ན་དེ་གི་རྒྱལ་སྤྱིའི་ནང་ལ་རྒྱལ་སྤྱིའི་དཀའ་རྙོག་སེལ་ཡག་གི་ཐབས་ལམ་གསར་པ་ཅིག་དྲག་པོའི་འགྲོ་ལུགས་ཐོག་འགྲོ་མ་དགོས་ཐོག་ནས་ཐབས་ལམ་གསར་པ་ཅིག་སླེབས་ཡག་གི་ཁོའི་ནུས་པ་ཆེན་པོ་ཞེ་པོ་ཡོད། ད་གནས་ཚུལ་དེ་དང་འདྲ་བའི་གནས་ཚུལ་ཐོག་ཡོང་ཡག་ལ་དཔེར་ན་ང་ཚོས་ད་འགོ་བོད་མིའི་སྒྲིག་འཛུགས་ནས་བྱས་བྱས་ང་ཚོ་བོད་ཀྱི་ཐོག་ལ་ལས་འགུལ་སྤེལ་མཁན་ཚང་མས་དགོངས་པ་བཞེས་བྱས་གནས་ཚུལ་འདི་ཚོ་ང་ཚོས་ཅིག་གཞུང་གསར་འགྱུར་བརྒྱུད་ལམ་ཁག་ལ་ག་འདྲས་སེ་ཅིག་སྐྱེལ་དགོས་ཀྱི་ཡོད་པ་དང་གཅིག་དང་སྐྱེལ་བའི་རྐྱེན་གྱིས་གཞུང་གི་སྲིད་བྱུས་ལྟ་བུ་འགྱུར་བ་འགྲོ་ཐུབ་ཡ། དཔེར་ན་ད་ལྟ་འབྲེལ་མོལ་ཐོག་དེ་གཙོ་བོ་ཆགས་བསྡད་པ་རེད། གང་ལྟར་བོད་ཀྱི་གནས་ཚུལ་ང་ཚོ་ད་རེས་བཀའ་མོལ་གནང་ཡ་འདི་འགྲོ་བ་མིའི་ཐོབ་ཐང་གཅིག་པོ་ནང་རེད། དེ་ཡིན་ནའི་འགྲོ་བ་མིའི་ཐོབ་ཐང་མེད་པའི་གཞི་རྩ་འདི་བོད་ཀྱི་ཆབ་སྲིད་དཀའ་རྙོག་སེལ་མེད་པ་ཡིན་པ་ཡིན་དུས། གལ་ཏེ་བོད་ཀྱི་ཆབ་སྲིད་དཀའ་རྙོག་དེ་སེལ་བ་ཡིན་ན་ཤུགས་མ་གཏུག་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་འདི་ཚོ་མང་པོ་ཞེ་པོ་ཅིག་མེད་པ་ཆགས་འགྲོ་བ་ཡིན་དུས། ང་ཚོས་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་ཐོག་ལ་ཤུགས་རྒྱབ་པ་ཡིན་པ་ཡིན་ནའི་གཙོ་བོ་དེ་འབྲེལ་མོལ་འདི་ལ་ཅིག་ནུས་པ་ག་འདྲས་སྤེལ་དགོས་འདུག་འབྲེལ་མོལ་བརྒྱུད་བྱས་བོད་ཀྱི་ཆབ་སྲིད་དཀའ་རྙོག་དེ་སེལ་ཐུབ་ཡ་ག་འདྲ་འདུག་དེ་འདྲའི་སོགས་ལ་ཅིག་གནང་ཐུབ་པ་ཡིན་ན་ཤུགས་མ་གཏུག་གནས་སྟངས་འདི་ལ་ཁྱད་པར་ཡོང་གི་རེད་བསམ་གྱི་འདུག་དེ་མིན་པ་ཡིན་ན་ད་ལྟ་གསུངས་པ་ནང་བཞིན་རེད། ཅིག་ཡོངས་གྲགས་ཐོག་ནས་ད་ལྟའི་ཆ་ལ་བོད་པའི་གནད་དོན་ཐོག་ལ་དོ་སྣང་ཉུང་བ་ལྟ་བུ་ཅིག་ཚོར་བ་གི་འདི་ཚང་མས་ཀྱི་དེ་མཁྱེན་པ་འདྲ་བོ་རེད་འདུག་རེད། ད་ཕྱོགས་གཅིག་ནས་སྔོན་མ་ཡིན་ན་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཆིབས་བསྒྱུར་ག་བ་གནང་བ་ཡིན་ན་ད་ག་རང་བོད་དོན་གྱི་གནད་དོན་ཅིག་གླེང་སློང་དང་ཨ་ནི་ག་དུས་ན་དོ་སྣང་ཡོང་གི་བསྡད་དུས་སྐབས་ལ་བོད་ཟེར་ཡ་དེ་ག་དུས་ན་གླེང་གཞི་ཅིག་ཆགས་བསྡད་པ་རེད། ད་གོང་ས་མཆོག་གི་དགུང་ལོ་དང་དེ་ཚོའི་བབ་ལ་བསྟུན་བྱས་ཆིབས་བསྒྱུར་ད་དེ་ཚོ་ཇེ་ཉུང་སོང་ཡོད་པ་རེད། ད་ཡ་དེ་འདྲ་ལ་ཡང་འབྲེལ་བ་ཆགས་ཡོད་རྒྱུ་རེད་བ། དེ་ཡིན་དགོས་ཀྱི་རེད། གང་ལྟར་གནས་སྟངས་འདི་ཚོ་ཕལ་ཆེར་རྒྱལ་བ་རིན་པོ་ཆེས་དགོངས་པ་བཞེས་བྱས་དེ་སྔ་ནས་ལོ་མང་པོ་སྔོན་ནས་ཕྱེད་བགྲེས་ཡོལ་ཅིག་ཕེབས་གནང་ཡིན་ཟེར་བྱས་ང་ཚོ་གྲ་སྒྲིག་གནང་ཡག་གི་དེ་སྔོན་ད་རྒྱལ་བ་རིན་པོ་ཆེས་ཐེངས་མང་པོ་གནང་སོང་བ། ད་ང་ཚོའི་ངོས་ཕྱོགས་ནས་ད་འདི་ལ་ཅིག་གོམ་པ་མདུན་སྤོས་བྱས་ཡ་དེ་ད་དེ་གནས་སྟངས་འདི་ལ་ཅིག་འབུད་རྒྱག་རྒྱབ་བྱས་འདི་བྱེད་དགོས་ཀྱི་རེད། ཨ་ནི་ང་རང་ཚོའི་དཀྱིལ་འཁོར་ནང་ལོགས་ལ་མཚམས་རེ་མཚམས་རེ་ང་ཚོ་འདི་འདྲས་ཡོང་སྲིད་དོ། དཀྱིལ་འཁོར་ནང་ལོགས་ལ་གནས་ཚུལ་ཅིག་བླངས་ཐུབ་པ་ཡིན་ན་འདིས་ཀྱི་འདོད་བློ་ཁེངས་པ་ནང་བཞིན། འདི་ཡིན་ན་ང་ཚོའི་དཀྱིལ་འཁོར་བརྒལ་ཏེ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་དཀྱིལ་འཁོར་ནང་ལོགས་ཀྱི་ད་ལྷག་པར་དུ་གཞུང་ཁག་གི་ནང་ལོགས་ལ་སྲིད་བྱུས་འགྱུར་བ་བཏང་ཡ་ལ་ང་ཚོས་ད་ནུས་པ་དེ་ཐབས་ཇུས་བརྒྱུད་ཅིག་ཤུགས་ཆེ་བཏང་དགོས་ཡ་དེ་ད་ང་ཚོས་དགོངས་པ་བཞེས་དགོས་ཡ་ཅིག་ཆགས་བསྡད་ཤག་ལྷག་པར་དུ་ད་ད་ལྟའི་ཆ་ལ་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ལ་རིང་མིན་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་ནའི་གསར་པ་ཅིག་ཕེབས་ཀྱི་རེད། ཁོང་རྣམ་པ་ཚོས་དགོངས་པ་བཞེས་དགོས་ཡ་ཅིག་ཆགས་བསྡད་ཤག་བུ་ཆུང་ལགས། དེ་རིང་ངེད་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱེད་རང་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་བསམ་ཚུལ་དང་ཤེས་བྱ་ངོ་སྤྲོད་གནང་བ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན།